Welcome back to my channel. ཚང་མ་ལ་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། ནམ་དུས་ལ་ཉག་ཅིག་རོགས་པ་དང་བོད་སྤུན་ཀྱག་དང་ཨ་ནི་ངོ་ཤེས་ཀྱི་མེད་རྒྱུ་པས་ཡིན་ན་པས་ཉག་ཅིག་དང་ཨིན་སི་ཊ་གྷ་རམ་དང་ཨ་ནི་ཕེ་སི་བུག་ནང་ཉག་ཅིག་ཤེར་བྱེད་ཀྱི་འདུག་འོ་འདི་ཚོ་ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ་ལབ་ཡིན། ཨ་ནི་ངའི་གཟིགས་མོ་འདི་འགོ་ནས་གཞུག་བར་དུ་གཟིགས་རོགས་གནང་། ཨ་ནི་ང་འདྲ་བོ་ན་ད་ཉི་མ་རྟག་པར་བི་ཟི་འདྲ་བོ་ཞིག་རེད་ཡོད། ག་ཅི་ལབ་ན། ཆུ་ཚོད་11་ཆགས་སྤུ་གུ་ལི་ར། ཆུ་ཚོད་9་པ་འདྲ་བོ་ན་ད་བི་ལི་9་པ་འདྲ་བོ་ལའང་ལས་ཀ་བར་ཚར་གྱི་རེད། 10་པ་ལ་ཁ་ལག་སི་ཊར་ཊི་བྱེད་ཀྱི་ཡོད། 9་པ་ལ་བུ་མོ་ཆུང་ཆུང་དེ་ལ་ཁ་ལག་བཟོས་ར། ཁ་ལག་ལོགས་ཀ་བཟོས་ཡོད་པ་རང་མོ་ཆུང་ཆུང་ར་སྙིང་རྗེ། ཁ་ལག་བཟོས་ཨ་ནི་ཚོུད་10་པ་ལ་ང་ཨ་ནི་ཁ་ལག་བཟོས་སི་ཊར་ཊི་བྱེད་ཀྱི་ཡོད། ཉིན་གུང་ཚོུད་11་ཆགས་ལ་སྤུ་གུ་ལི་གི་རེད། ཁ་ལག་ཟ་བ་ཡ། ཚོུད་11་ཆགས་ནི་དང་པོ་ཆགས་པ་དུ་རེད། དང་པོ་ཆགས་ནི་ཁོ་རང་སོ་སོ་སློབ་གྲྭ་འགྲོ་བཞག་པ་རེད་ཡ། དང་པོ་ཆགས་སློབ་གྲྭ་འགྲོ་གི་རེད། སློབ་གྲྭ་དང་པོ་ཆགས་ལ་ལས་ཀ་འདྲ་བོ་ཞིག་ཁྱེར་ན་མགྱོགས་པོ་མགྱོགས་པོ་འགྲོ་ཚུར་སླེབས་ར་ག་ལ་ཚོུད་4་ཆགས་ལ་སྤུ་གུ་ནང་སླེབས་དགོས། ངའི་ཁྱོ་ག་འགྲོ་ན་མཚམས་མཚམས་ན་སྔ་པོ་འགྲོ་གི་རེད། དེ་སྐབས་ལ་ང་ལྷོད་ལྷོད་འགྲོ་འགྲིག་གོ་ཉིན་གུང་མཇུག་ལ་གོ་བ་འགྲོ་ན། འོ་འདྲ་རེད་ར། ང་འགྲོ་ན་ད་ཀེན་ཊིན་འགྲོ་ན་ཁ་ལག་སྤྲད་ཀྱི་མེད། ཁ་ཅིག་ང་ཚོ་ཀེན་ཊིན་ལབ་ན་ད་ང་ཚོ་སློབ་གྲྭ་ལ་ཉིན་གུང་ཁ་ལག་བྱོས་ར་ངས་སྤྲད་ཀྱི་མེད། ཁ་ཅིག་ལབ་ན་ང་ཚོ་འདི་ལ་ཁ་ལག་ཉིན་གུང་ཁ་ལག་པེ་ཤ་བྱོས་ར་དཔེ་གོང་ཆེན་པོ་རེད། སྒོར་མོ་4་དང་པེ་69་རེད། ང་སྤུ་གུ་གཅིག་ལ་ཡོད། ཨ་ནི་ཁ་ལོ་རེད། གོང་དཔེ་ཆེན་པོ་རེད། ང་ཚོ་QF་ལབ་ཀྱི་ཡོད་རེད། ཁྱོད་ཚོ་ཧ་གོ་ན་ར། འོ་འདི་གི་ནམ་བར་4་པ་རེད། ང་ནམ་བར་དང་པོ་གཉིས་པ་གསུམ་པ་བཞི་པ་ནམ་བར་10་པ་དེ་ར། ང་ནམ་བར་4་པ་རེད་ཡ། སྒོར་མོ་4་དང་པེ་69་རེད། ཨ་ནི་འདི་ག་ལ་ཨ་ནི་ཐེངས་མ་གཅིག་ངས་ཡ་ཉི་མ་གཅིག་ཁ་ལག་སྤྲད་ཡིན་པ་ཁོང་ཚོ་ལ། སློབ་གྲྭ་ལ་ཁ་ལག་སྤྲད་རོགས་ཞེས་ང་ཨེ་པོའིན་མེན་ཊི་ཡོད་ལ་འདུག་ཁ་ལག་ཟ་ར་བིལ་སྒོར་མོ་9་སླེབས་ཉི་མ་གཅིག་ལ། ཨ་ནི་ལས་ཀ་འགྲོ་ཡིན་པ་བག་ལ། མེ་རི་ལས་ཀ་འགྲོ་ཡིན་པ། ཁ་རེ་ང་དེ་པེ་ཤ་གོང་ཆེན་པོ་དཔེ་སླེབས་ཤག་ལབ་ནི་མེ་རི་འགྲེལ་བཤད་རྒྱག་ས། གལ་སྲིད་ཁྱེད་རང་གིས་ད་ཉིན་མོ་ཁྱེད་རང་ས་གོ་མེད་ན་ངོ་དེ་ང་གཅིག་ལབ་ཀྱི་འགྲོ་ས། ཁྱེད་རང་ཨ་ནི་གལ་སྲིད་ད་ཁྱེད་རང་ཨེ་པོའིན་མེན་ཊི་འདྲ་བོ་ཅིག་ཡོད་རེད་ཞེ་ན་ད་ཉི་མ་གསུམ་ཉིན་ལ་ཨ་ནི་མེ་རི་ལ་ཡིག་ཤོག་རྒྱག་དགོས་འདུག་ང་ཨ་འདྲས་ཨེ་པོའིན་མེན་ཊི་ཡོད་ངའི་སྤུ་གུ་འདི་ཏ་རིག་ལ་ཁ་ལག་ཟ་གི་རེད་ལབ་ན་ང་ནམ་རྒྱུན་ནས་སྒོར་མོ་4་དང་པེ་69་ཉག་ཅིག་པེ་ཤ་བརྗོད་རོགས་འདི་མ་ཤི་སྤྲད་དགོས་མ་རེད་ས། ད་གལ་སྲིད་ད་ཧ་མ་གོ་ནས་དེ་རིང་རང་ལབ་ན་སྒོར་མོ་9་མི་ཚང་མ་ལ་ཨེགས་པེ་ཊེ་ཤ་ནལ་རེད་ས། འདི་མི་ཚང་མ་ལ་ཁྱེད་སྐོར་ས་ལས་ཀ་བྱེད་མཁན་མ་བྱེད་མཁན་སུ་གང་ལ་ཡང་འདི་ལ་ཁོང་ཚོ་གིས་སྒོར་མོ་9་སྒོར་མོ་9་ཁྱེར་གྱི་འདུག་ཡོད། འོ་འདྲ་རེད་ཤག་ད་ང་འགྲོ་ན་ད་ཧ་གོ་གོ་མ་ར། འདི་ག་པེ་ཤ་རྒྱག་ག་འགྲོ་ཡིན་པ་ག་འདྲ་རེད། གོང་ཆེན་པོ་ག་འདྲ། ང་ནི་ཅིག་ཨི་བིལ་འགྲོ་ཤི་ལབ་ན་ག་འདྲ་ན་སྐད་ཆ་དྲི་ག་འགྲོ་འདི་ག་འདྲ་རེད་ལབ་ནི་ཡོད། ང་ཚོ་འགྲེལ་བཤད་རྒྱག་སོང་། ཁྱེད་རང་ཡིན་སྒོར་མོ་4་དང་པེ་69་རེད་ས། ཡིན་ནའི་ཁྱེད་རང་གིས་ཉི་མ་གསུམ་བཞི་སྔོན་ལ་ཨ་ནི་ཁྱེད་རང་ཨེ་པོའིན་མེན་ཊི་ཡོད་ན་ལབ་དགོས་རེད་ས། ཨ་ནི་འདི་ཉིན་མོ་འདི་ཟ་ཡ་ཡིན་ལབ་ནི་པེ་ཤ་འདི་སྒོར་མོ་4་དང་པེ་69་ལེན་གྱི་རེད་ས། ཨ་ནི་ཁྱེད་རང་གིས་ལབ་ཡོད་མ་རེད་ས། ཨ་ནི་འདི་ཨེགས་པེ་ཊེ་ཤ་ནལ་ལབ་ནི་ཨ་ནི་འདི་ལ་སྒོར་མོ་9་འབབ་ཀྱི་རེད་ས། འོ་འདྲ་རེད། སྔོན་མ་ཡིན་ནའི་ང་སྤུ་གུ་ཆུང་ཆུང་ཡོད་ར། བསྟན་བཀྲ་ཤིས། བསྟན་བཀྲ་ཤིས་ངེད་ཀྱིས་འདིར་བཏང་གི་ཡོད། འགག་འདིར་བཏང་གི་ཡོད་ར། ད་ང་ཚོ་ཉིན་གུང་གཅིག་པུ་བཞག་ཡ་འབྱོར་ཡོད། ཡིན་མིན་ནི་ཉིན་གུང་བཞག་པ་མིན་ནི་ཞོགས་པ་ཞོགས་སུ་སྡོད་པ་རེད། ནི་ཁོང་ཚོ་ཆུ་ཚོད་3་རེ་འགའ་ཉལ་གི་ར། ཆུ་ཚོད་9་ནས་12། ཨ་ནི། 9་ནས་12་བྱས་ར། 2་པ་ནས་5་པ་བར་དུ་འགྱུར་འོ་འདི་ཉལ་གི་རེད་ར། ད་ཡང་ཁ་ཅིག་ལོག་ཡ་འོ་དེ་བཞག་གི་ཡོད་ར། དེ་འདྲ་ཞིག་ངས་བཞག་གི་ཡོད། ཉིན་གུང་བཞག་གི་ཡོད་ར། མཚམས་མཚམས་དྲན་པ་བརྗེད་ཀྱི་འདུག་སྐར་མ་5་ལས་ལེར་བྱས་འདུག་ཡང་སྐར་མ་5་ལ་ར་བིལ་ག་ཚོད་བབས་དགོས་ལབ་ཁོང་ཚོ་སྒོར་མོ་10་བབས་ཤག་སྐར་མ་5་ན། འདི་ཡང་ཨེགས་པེ་ཊེ་ཤ་ནལ་ར་སྒོར་མོ་10་བབས་དགོས་ཚོད་དེ་ནས་ང་བཏང་མེད་ཡོད། ཆོས་ཆེ་མི་འདུག་འོ་འདྲ་ཞིག་སྤུ་གུ་ནང་རང་བཞག་གི་ཡོད་ར། འོ་འདི་བཏང་མེད། འོ་འདི་རེད་ཉག་ཅིག་ཡོད། ཨ་ནི་ང་ཉི་མ་རྟག་པར་བི་ཟི་རེད་འོ་ཞིག་རེད། ཨ་ནི་མཚམས་མཚམས་ངའི་བུ་ཕུཊ་བོལ་ལ་འགྲོ་གི་རེད་ཡ། ཕུཊ་ལ་དཔེ་དགའ་བོ་རེད་ངའི་ཞི་དུལ། ཨ་ནི་ཕུཊ་བོལ་འགྲོ་གི་རེད། ཡང་དགོང་དག་ཕུཊ་བོལ་འགྲོ། ཁ་ལོ་སྐྱེས་སྐར་འགྲོ་མ་རེད་ཡ། ལེན་ག་ཤོག་ལབ་སྙིང་རྗེ་ཡ། ཕ་མ་ཚང་མ་ལེན་ག་སླེབས་ཀྱི་འདུག་ཨ་མ་ཤོག་ལབ། ལན་སྙིང་རྗེ་འདུག་ཨ་ནི་ལེན་ག་འགྲོ་ཡ་རེད། འོ་འདྲ་རེད། དེ་བཞིན་ཉག་ཅིག་ལས་ཀ་མ་ཤེས་ན་གི་ར་ཉག་ཅིག་ག་ལབ་དགོས་རེད། སྔོན་མ་ཡིན་ན་ང་སློབ་གྲྭ་འགྲོ་དགོས་ར། ད་སློབ་གྲྭ་ཚར་ཚར་རེད། ང་སློབ་གྲྭ་ཚར་ཚར་ཡོད། ཨ་ནི་ད་ང་ནང་བསྡད་བསྡད་པ་རེད། ཡ་ཡ། ཨ་ནི་དེ་རིང་ཉིན་མོ་འདི་ལ་ངས་གར་གར་ཆུན་པས་ཨ་ནི་སྟོན་དགོས་ར། མིག་སི་འདྲ་བོ་ཞིག་རེད། ད་ལྟ་དེ་རིང་འདི་ལ་ར། འོ་འདི་ཅིག་གཟིགས་རོགས་གནང་། ཡ་ཡ། བཱའི་བཱའི། ད་ངས་ཤོ་ལ་ལ་ཀུ་ཏུ་ད་ཤོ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 ་མ་མ་ཤོ་མ་མ་ཤོ། ད་ཤོ་ཤོ་ཤོ་ནམ་ཚོ་ཤོ་མ་མ་ཤོ། ད་ཤོ་ཤོ། མགྱོགས་ཤོ་མགྱོགས་ཤོ། མགྱོགས་ཤོ། ཤོ། ཤོ་ད་ཤོ། ལུས་ཡིན་མི་ངའི་ཤོ་ལ་བར་ད། ཨ་ནི་མགུར། ཤོ། ཤོ་ཤོ་ཨ་མ་མོ་ཤོ། ཨེ་ལེ་ལེ་ས་ཐ་ལ་ཟི། ང་ལ་དགུ་དེར་ངའི་ཤོ་ལ་ལ། ཨེ་ནེ་མེ་མེ་ཅི་ཅུ་ཀུ་ལུ་ལུ་ལུ། ཡ་ཤི་ངའི་མི་འདོད་ཡ་ཁྱོད་ལ། आज मैं अपने बच्चे के लिए बना रहा हूँ आलू, गाजर, शिमला मिर्च, फूल गोभी। फूल गोभी है क्या इसको? फूल गोभी में फूल गोभी, बंद गोभी नहीं। ད་དེ། Let's put here, let's ད་ག་ལ་ས་དེ་ཤ་དང་ཚོ་ལ་ས་དེ། ཤ། ད་ང་ཚོ་ཉིན་གུང་ཁ་ལག་ཟ་དེ་ཡོད། ཡང་ཁོང་ཚོ་འགྲོ་ཚར་གི་ར་ནི་ཞུ་ནི་དགོང་དག་ཁ་ལག་ཟོས་ཡིན་པ། ཡ་ཡ། སྒོ་ཟ་སྒོ་ཟ། ཁ་ཕྱེ་གི། ནོ། བྲ་བོ་པེ་ཉི་པོ་པེ་ཨ་ཡ། པེ། ཅོ་ཅོ་ཁ་ཅིག་ཟོ་ལེ། ཁ་ཅིག་ལ་ད་ཅོ་ཅོ་ཁ་ཅིག་ཅོ་ཅོ་ཁ་ཅིག་ལ་ད། ཁ་ཅིག་ལ། ཁ་ཅིག་ལ་ཟེ། ག་འདྲས། ག་འདྲས། ཏག་ཟེ་ཏག་ཅིག་ཟེ། ཁ་ཅིག་ཕུར་ལ་ཟེ། ཡ་ཅོ་ཡི་ཏག་ཅོ། སུར་ཅོ་ཅོ་ཤོ་ཡེ། སུར་ར་དེ་ངི་པུ་ཅི་ཡེ། ཕུ་ལ། ཨོ་ཏར་གུ་གུ་ཨ་གུ་ཡིན། ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་པི་རི་ཕེག་ཅར་འགྲོ་བསྡད་ཡོད། སག་སེ་ལ་འགྲོ་བསྡད་ཡོད། བས་ནང་འགྲོ་བསྡད་ཡོད། ད་ང་ལས་ཀ་བྱེད་ཡོད། ཨོ་དེར་འགྲོ་བསྡད་ཡོད། ཨ་ནི་སྟོན་གི་སྟོན་གི་བྱེད་གོ། ད་ད་གི་སག་སེ་ལ་འགྲོ་ཡིན། པི་རི་ཕེག་ཅར་ལ་ཡོད། དོན་དག་འགྲུབ་མ་སོང་། ཁོང་ཚོས་ཨི་མེལ་ཅིག་སྤྲད་སོང་། ཨི་མེལ་དེ་ག་ཡི་གེ་བཏང་ལ་དོན་དག་འགྲུབ་མ་སོང་། ད་དེ་ཚར་བ་དང་ནི་སྤུ་གུ་ཕར་ནང་བཞག་ད་ང་ག་དང་ནང་དུ་འགྲོ་དེ་པེ་རི་ནོ་ལ། པེ་རི་ནོ་ལ་འགྲོ་དེ་ཡོད། ཡ་ཡ་ཨ་ནི་དེ་འོ་ཆི་གོ། ཨོ་ད་དེ་དེ་ང་ཡིན་པ། ད་དེ་ཆམ་པ་འགྲོ་གི་རེད་དེ། རྒན་པོ་ད་ཡོད་དེ་ར་ལུག་ས་ཆ་ཡོད་དེ། ལ་ཕིང་ལེས་དེ་དང་ཨེ་འདི་ཏེས་དང་། ཁ་ར་རྒྱུ་མ་ཟ་མ་ར། མ་ཞིམ་པོ་འདུག་མ་ཞིམ་པོ་འདུག་ལ་ཕིང་དང་། ལ་ཕིང་ལ་བཟོ་ལྟ་སྙིང་རྗེ། མ་ཞིམ་པོ་འདུག་ཞིམ་པོ་འདུག་ཡ་ད་ང་ཕག་ཤ་ང་ཡིན་པ། ཨ་ནི་དེ་རིང་མེ་ནུ་འདི་འདིར་ཤ། ཨ་ལུ་ཕིང་ཤ་དང་ཨ་ནི་འདིར་ཤ་ཀྲིང་མོ་ཤ། ཨ་ནི་དེ་འདི་ང་ཚོ་ཁ་ལག་འདི་ང་ཡིན། མུ་ཏུ་ཅིག་ཏེས་ཏེ་གེ། ད་འདི་ཅང་། ཁོ་ལ་མུ་ཏུ་ཅིག་ཏེས་ཏེ་གེ་ཁོ་ལ། ཏེས་ཏེ། ཕག་ཤ། ཁ་ལག་ཡག་པོ་འདུག་ད་ཀྲིང་མོ་ལས་སོ། ཀྲིང་མོ་དང་འབྲས་ལས་སོ། ད་ཀྲིང་མོ་དང་འབྲས་ལས་སོ། ཡ་ད་ཤ་བཀྲ་ཤིས་ཤ་ང་ས་དང་། དེ་ང་རང་ཤི་བ་ཡིན། ཨོ། ཀུ་ཅི། ཨ་ལེ། ཨ་ལེ་ཞི་ལ་ཉི་མ་ཚོང་སེ། ད་ནི་ཉི་མ་རྟག་པར་བསྡད་ཡོང་གི་ཡིན། ཤ་ཞིམ་པོ་འདུག་གླང་ཤ། ཧེ། ནམ་ཟོ། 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 ཧབ། ནམ་ཟོ། ནམ་ཟོ། ཨེ། ཨེ། ནམ་ཟོ། ཡ། ཝེ། ཝེ། ཏུ་ཤེ། དེ་འདྲ་ཞིག་ཏུ་ཤེ། ཤོ། ཨ་མ་སིམ་མགྱོགས་ཤོ། ཨ་མ་སིམ། ཨ་མ་སིམ། ཨ་མ་སིམ་མགྱོགས་ཤོ། ཨ་མ་སིམ། བུ་ལེན་པ་ཞིག་ལ་བ་ཆི། ཆར་པ་རྒྱག་གི་ཤག་ཞི་དུ་ཀུ་ཅི་ཁ་ལ་ཞི་ལ་ཞི་དུ། ད་དེ། ད་ཞི་དུ་བཏང་འདུག་སྟེ། ད་ཕུང་པོ་ཚར་སོང་ཞི་དུ། ཞི་དུ། ཚུར་ཤོག་ད་ཚུར་ཤོག་ད་འདི་ཚུར་ཤོག་ཚུར་ཤོག་ད་ཤོག་ད་ཤོག་ཚུར་ཤོག་ཨེ། ད་ཤོག་ད་ཤོག་ད་འགྲིག་འགྲིག་དེ་ཏག་ཏག་དེ། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ག་རེ་ག་རེ་བྱུང་མིན་ངས་ཚང་མ་བླུགས་ཡོད། ཨ་ནི་ཁྱེད་ཚོར་སྤྲོ་བོ་བྱུང་བ་རེ་བ་ཡོད། ཨ་ནི་སབ་སི་ཀ་རའིབ་བྱས་ད་ཨ་ནི། སབ་སི་ཀ་རའིབ་བྱས་ཤེར་བྱས་བྱས་ཨ་ནི། ཀ་མེན་ཊི་བྱས་མ་བྱེད་རོགས་གནང་། ཁྱེད་རང་ག་རེ་བསམ་ཚུལ་ཚང་མ་བྲིས་རོགས་གནང་། ཡ་ཡ། ཨ་ནི་ཡ་ཅིག་ག་འདྲས་འདུག་ཡར་རྒྱས་འགྲོ་འདུག་བས། ང་ག་འདྲས་རེད་ཤག་ཨ་ནི་ཡར་རྒྱས་ག་འདྲས་བཏང་དགོས་འདུག་ག་འདྲས་ག་འདྲས་བྱེད་དགོས་རེད། ད་ང་ཚོ་གསར་པ་རག་གོ་མ་རག་ཁྱེད་ཚོ་ཡུ་ཊུབ་ཁ་ཤས་རྙིང་པ་རྙིང་རྐྱང་རེད་ར། འོ་དེ་ང་ལ་ཨ་ནི་ཟིན་ད་ན་བྲིས་རོགས་བྱེད། ག་རེ་ག་རེ་ཡིན་མིན་ར་ཁྲེལ་མ་བྱེད་རོགས་གནང་། ཚང་མ་ཐུགས་རྗེ་གནང་། ངེད་ཀྱི་ལྟ་རྒྱུ་ངའི་གཏུམ་མོ་ལ་མུ་མཐུད་ནས་ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི། མཚམས་མཚམས་ཀ་མེན་ཊི་ག་ལ་འོ་རེད། ད་མི་འདི་ཚོ་ཁྱད་མཚར་པོ་རེ་བྲིས་ཀྱི་འདུག་ཨ། འདི་ཚོ་ལ་དཔེ་ཐུགས་རྗེ་ཆེ་གནང་། ཁྱོད་རང་གིས་ངེད་ཀྱི་ཡུ་ཊུབ་ལྟ་གོ་བི་ཡོད་རེད་ཡ། ཨ་ནི་བྲིས་ཀྱི་གོ་བི་ཡོད་རེད། འདི་ཚང་མ་ཁྱོད་ང་ལ་དུས་ཚོད་བཏོན་པ་ཙམ་གྱིས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཡ་ཡ། ཨ་ནི་ཚང་མ་མཇུག་མཇལ་ཡོང་།